ཉ། ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་དྲ་ལམ་དབྱིན་ཡིག་ཡུ་ཊུབ་ཀྱི་དྲ་ཚོགས་ལ་ཕེབས་པ་དགའ་བསུ་ཞུ། ད་དེ་རིང་ང་ཚོ་འདི་ནས་ད་preposition in, on, at གི་ད་ང་ཚོ་ཁ་སང་ཉི་མ་གསུམ་ནང་སྦྱངས་ཚར་བ་རེད་བ། ཉི་མ་གསུམ་ནང་ང་ཚོ་གི་དབྱིན་ཇི་གི་most common prepositions། Common ཟེར་དུས་ཡོངས་སུ་གྲགས་བསྡད་པ་རེད་བ། ཡོངས་སུ་གྲགས་བསྡད་པ་རེད། Common ལབ་དུས་ཡོངས་གྲགས་ལབ་ཀྱི་ཡོད་རེད། ཐུན་མོང་གི་ལབ་ཀྱི་ཡོད་རེད། ད་most common preposition རེད་བ། ཆེས་ཡོངས་སུ་གྲགས་པའི་གི་དེ་ནི་ང་ཚོ་ཚད་ཐུབ་སྟོན་བྱེད་ཀྱི་ཚིག་གསུམ་འདིའི་སྐོར་ལ་སྦྱངས་པ་རེད། ཐོབ་ཐང་དང་ག་བ་ག་བ་ལ་བེད་སྤྱོད་གཏང་དགོས་ཀྱི་ཡོད་མེད་སྦྱངས་ཚར་བ་རེད། ད་དེ་རིང་གི་སློབ་ཚན་འདི་ནང་ལ་ང་ཚོས་ག་རེ་བྱས་རེད་ཟེར་བ་ཡིན་ན། འདི་ནས་དེ་བར་སྟོང་མང་པོ་ཞིག་བཞག་ཡོད། ད་འདི་ང་ཚོས་མཉམ་དུ་བཀང་ཡས་ད་རེད་བ། གཙོ་བོ་ཁྱེད་ཚོ་བྱས། འདི་ཞོར་དུ་ང་ཚོ་ཡིས་མཉམ་དུ་བཀང་ཡས་བྱས། ད་འདི་ནང་ལ་in, on, at ཚང་མ་ཐོབ་ས་ཡོད་རེད་བ། ཚང་མ་ཐོབ་ས་ཡོད་རེད། འདི་ནང་ནས་ཁ་ཤས་ད་in, on, at མེད་རྒྱུ་ཁ་སང་ང་ཚོ་གི་to ལབ་ཡོད་ལ་སོང་། འདི་ཡོད་ས་ཡང་ཡོད་རེད། ད་འདི་ནས་ང་ཚོ་གི་རིམ་པ་བཞིན་དུ་ངས་བརྗོད་པ་དང་ངས་འགྲེལ་བཤད་རྒྱག་གི་རེད་བ། ཚིག་གྲུབ་དང་ངས་འགྲེལ་བཤད་རྒྱག་གོ། དེ་ནས་ནང་ལོགས་ལ་ད་དོན་དག་དེ་ང་ཚོ་ག་ཟེར་ན་in, on, at གསུམ་ཆ་དེ་ང་ཚོ་གི་ལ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 ་ཟེར་ལ་འཇུག་གི་ཡོད་བ། བྱས་ཙང་ད་ངས་འདི་ནས་ཕར་བོད་སྐད་ཀྱི་ཐོག་ནས་ལབ་ཀྱི་རེད། བརྗོད་པ་དེ་འགྲེལ་བཤད་དེ་ནས་ཁྱེད་ཚོ་གིས་འདི་བྱས་རེད་བ། སྦྱང་ཡ་རེད། ད་དེ་ལ་དང་པོ་དེ་ལ་ང་ཚོ་ག་འདུག་སྟེ་འདུག་བ། I will go London. Will ཟེར་དེ་ང་ཚོ་གི་མ་འོངས་པའི་གི་སྒྲ་རེད་བ། Will ལབ་ཡ་དེ་ང་ཚོ་གི་བྱ་ཚིག་ལ་སྦྱར་ཡོད་ཟེར་ན་བྱ་ཚིག་ང་ཚོ་བྱེད་རྒྱུ་ཟེར་དེ་མ་འོངས་པ་བྱེད་རྒྱུ་ཡིན་ཟེར་དེ་མ་འོངས་པ་ལས་ཀ་ད་གཞུག་ནས་བྱེད་རྒྱུ་ཡིན་པ་སྟོན་བྱེད་ཀྱི་སྒྲ་དེ་རེད། མ་འོངས་པ། I བྱེད་པ་པོ་རེད་བ། Go དེ་བྱ་ཚིག་རེད། ཨ་ནི་London དེ་བྱ་བའི་ཡུལ་རེད། ད་I will go London. ད་འདི་བར་ཐག་ལ་ག་རེ་སླེབས་ཀྱི་རེད། To སླེབས་ཀྱི་རེད། In སླེབས་ཀྱི་རེད། On སླེབས་ཀྱི་རེད། At སླེབས་ཀྱི་རེད། ལོན་ཌོན་ལབ་དུས་རྒྱལ་ས་ཅིག་རེད་བ། དེ་ལ་ག་སླེབས་ཀྱི་རེད། I will go London. ཡ་འདི་ནང་ལ་ག་སླེབས་ས་རེད། In། In མ་རེད། In ནོར་ད། དེ་ནི་ག་སླེབས་ཀྱི་རེད། On། On ཡང་མ་རེད། ད་at། ཡ་at ལ་ད་at མ་རེད། ད་དེ་ལ་ང་ཚོ་ག་ལ་རེད། To ལ་ཐོབ་ཀྱི་རེད་བ། TO to ཁ་སང་ང་ཚོ་ལབ་ཡིན་པ། I will go to London ལབ་དུས་ང་ད་ལྟ་ལོན་ཌོན་ལ་འགྲོ་ཡོད་མ་རེད་བ། འགྲོ་མེད་ཙང་ད་ལྟ་ང་གཞུག་ནས་ལོན་ཌོན་ལ་འགྲོ་དགོས་ཡོད་ལབ་ཀྱི་འདི་ལ་དེ་ལ་ང་ཚོ་གིས་to རྒྱབ་དགོས་རེད་ལབ་ཡིན་པ། I will go to London ཟེར་ན་འདི་ལ་to རྒྱབ་རེད་ད། ད་དེ་རྗེས་ལ་བརྗོད་པ་གཉིས་པ་དེ། First, I want དོན་ཆ go to Paris. སྔོན་ལ། First ཟེར་དུས་སྔོན་ལ་འགྲོ་དགོས་རེད་བ། Want ཟེར་དུས་དགོས་ཟེར་དགོས་རེད། འགྲོ་དགོས་ཀྱི་ཡོད། ཟ་དགོས་ཀྱི་ཡོད། འཐུང་དགོས་ཀྱི་ཡོད་ལབ་ཡ་དེ་རེད། I want སྟོང་པ go to Paris. སྔོན་ལ་ང་རྒྱལ་ས་ཕ་རིས་ལ་འགྲོ་དགོས་ཀྱི་ཡོད། ད་འདི་ལ་ག་སླེབས་ཀྱི་རེད། ཨོ་ཡ་དཔེ་ཡག་པོ། ད་འདི་དང་གཅིག་པ་གཅིག་རྐྱང་རེད་འདུག་བ། འདི་ལ་to དེ་སླེབས་ཀྱི་རེད་བ། འདི་ལ་ཡང་to སླེབས་ཀྱི་རེད། ད་བརྗོད་པ་འདིའི་ནང་ལ་རེད་བ། བརྗོད་པ་འདིའི་ནང་ལ་བསམ་བློ་བཏང་བ་ཡིན་ན། བརྗོད་པ་འདི་གཉིས་པ་དེ་preposition རེད། རེད་བ། ག་རེ་རེད། Preposition ཁ་སང་ང་ཚོ་གི་སྦྱངས་ཡོད་ཀྱི་preposition ལ་འབྲེལ་གྱི་འབྲེལ་ལ་འགྲོ་གི་རེད། འདི་བརྗོད་པ་སྔ་མ་གི་to ལབ་དེ་ག་རེ་རེད། ང་ཚོ་ཁ་སང་ལབ་ཡིན་པ། བྱ་ཚིག་གི་སྔོན་ལ་to སླེབས་པ་ཡིན་ན། འདི་བྱ་ཚིག་རེད་བ། Go ཟེར་དེ་འགྲོ་བ། འགྲོ་བ་རེད་བ། བྱ་ཚིག་རེད་བ། བྱ་ཚིག་གི་སྔོན་ལ་to སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་བྱ་ཚིག་དེ་ག་རེ་ཆགས་ཀྱི་ཡོད་རེད། དོན་དག་ང་ཚོ་བོད་སྐད་ཀྱི་ནང་གི་བྱེད་རྒྱུ་ལབ་དེ་བྱ་རྒྱུ་ལབ་དེ་ཆགས་ཀྱི་ཡོད་རེད། ཟ་རྒྱུ། འགྲོ་རྒྱུ། འཐུང་རྒྱུ། ཡང་མིན་ན་ཟ་ཡ། འགྲོ་ཡ། འཐུང་ཡ་ཟེར་ཡ་དེ་འདི་འདྲ་ཅན་ཆགས་འགྲོ་གི་ཡོད་རེད། ད་to go ཟེར་དུས་འགྲོ་རྒྱུ་ཟེར་གྱི་རེད། ད་སྔོན་ལ་ང་སྔོན་ལ་ཧྥ་རན་སི་ལ་འགྲོ་དགོས་ཀྱི་ཡོད་ཟེར། འགྲོ་རྒྱུ་ལ་འགྲོ་དགོས་ཀྱི་ཡོད་རེད་ལབ་རེད། ད་I want to go to Paris. ཡ་བྱས། དེ་ནས་གཉིས་པ་དེ། So I will go སྟོང་ཆ there. བྱས་ཙང་ཟེར། དེ་ནས་ལབ་དགོས་རེད། ཡང་མིན་ན་དེ་ནས་བྱས་ཙང་ང་ཕར་འགྲོ་གི་ཡིན། There ཟེར་དེ་འདི་གི་རེད་ད། ཕ་རིས་ཀྱི་ད་ནི་དེ་མིང་ཚབ། འདི་གི་མིང་ཚབ་རེད། མིང་དངོས་སུ་ཡང་མགོ་ནས་ཡང་ང་བྱས་ཙང་ང་སྔོན་ལ་ཕ་རིས་འགྲོ་གི་ཡིན་མ་ལབ་པ་བྱས། ང་ཕ་རིས་འགྲོ་གི་ཡིན། སྔོན་ལ་ང་ཕ་རིས་འགྲོ་དགོས་ཀྱི་ཡོད། བྱས་ནས་ང་ཕ་རིས་འགྲོ་གི་ཡིན་ལབ་དེ་འདི་ཕ་རིས་རེད། ད་འདི་ལ་ག་རེ་སླེབས་ཀྱི་རེད། To, in, on, go ག་རེ་སླེབས་ཀྱི་རེད། ཡ་བྱས། འདི་ལ་གལ་རྐྱང་ཡོད་མ་རེད་བ། འདི་ལ་ག་གལ་རྐྱང་ཡོད་ཤག་ང་ཕར་ལ་འགྲོ་དགོས་ཀྱི་ཡོད་ལབ་ཡ་འདི་ལ་གལ་སྲིད་འདི་འདྲ་འགྲོ་གི་རེད་བ། ག་ཟེར་ན། ཕར་ལབ་ཡ་དེ་དམིགས་བསལ་གྱི་ས་ཆ་ཅིག་ངེས་གཏན་གྱི་ས་ཆ་ཅིག་མ་རེད་བ། ཏག་ཏིག་ཅིག་ཡིན་དུས། I will go there ཟེར། ང་ཕར་འགྲོ་གི་ཡོད་གི་ཟེར་ན་གལ་སྲིད་ཀྱི་ཨིན་ཇིའི་ནང་ལ་འདི་འདྲ་བེད་སྤྱོད་བཏང་དགོས་བྱུང་བ་ཡིན་ན། there ལབ་དེ་ཕར་ལ་ལབ་དེ་འདི་མཉམ་དུ་to རྒྱག་དགོས་ཡོད་མ་རེད། གལ་སྲིད་དེ་ལ་ས་ཆ་མིང་སྟོན་པ་ཡིན་ན་འདིའི་སྔོན་ལ་to རྒྱག་དགོས་རེད། ང་ས་ཆ་དེ་ལ་འགྲོ་དགོས་ཀྱི་ཡོད། ང་ས་ཆ་དེ་ལ་འགྲོ་རྒྱུ་ཡིན་ཟེར་ན་ཨ་ནི་ས་ཆ་དེའི་སྔོན་ལ་to རྒྱག་དགོས་རེད། ད་there འགྲོ་ཞིག་ལབ་པ་ཡིན་ན་ཨ་ནི་ས་ཆ་ངེས་ཅན་ཅིག་མ་རེད་བ། ང་ཕར་དེ་ལ་འགྲོ་དགོས་ཀྱི་ཡོད་ཅིག་པོ་ལབ་བཞག་རེད་བ། ས་ཆ་ག་རེ་མིང་ཧ་གོ་གི་མ་རེད་བ། འདི་ཚོ་རུ་ལ་to རྒྱག་དགོས་མ་རེད། ཁ་ཐུག་ཁ་ཐུག་འགྲོ་ཡ་རེད། I will go there. ང་ཕར་འགྲོ་ཡིན། Right now I'm སྟོང་པ India. Right now ཟེར་དུས་ད་ལྟའི་ཆར་ཟེར་གྱི་ཡོད་རེད། ད་ལྟའི་ཆར། ད་ལྟ་རང་། ད་ལྟའི་ཆར་ལ། I'm སྟོང་པ India. ང་རྒྱ་གར་ལ་ཡོད། ཨོ་ཡ། འདི་དཔེ་ཡག་པོ་ལ་ཟེར། in རེད་བ། in པ་རེད་བ། རྒྱ་གར་རྒྱལ་ཁབ་རེད་བ། རྒྱལ་ཁབ་ལ་ང་ཚོ་in རྒྱག་གི་ཡོད། Right now I'm in India. དཔེ་ཡག་པོ། དེ་རྗེས་ལ། Come སྟོང་པ here if you are free. འདི་ན་ཤོག་ཚུར་ཤོག་འདི་ལ་ཤོག་གལ་སྲིད་ཁྱེད་རང་སྟོང་པ་ཡིན་ན། ཁྱེད་རང་དུས་ཚོད་སྟོང་པ་ཡིན་ན། འདི་ལ་ག་ལབ་ཀྱི་རེད། to དེ་ལ་ལབ་དེ། འདི་ལ་ལབ་དེ། ད་གི་དེ་ལ་ལབ་དེ་ལ་ང་ཚོ་ག་རེ་ཐོབ་སོང་། ད་ལྟ་འདི་ལ་ལབ་དེ་ལ་ག་རེ་ཐོབ་ཀྱི་རེད། ཨོ་ཡ། འདི་ལ་ཡང་གེགས་ཀྱང་ཡོད་མ་རེད་བ། ག་གེགས་ཐོབ་ཀྱི་མ་རེད། Come here ཁ་ཐུག་རེད། ག་ས་ནས་here ལབ་དེ་འདི་ལ། there ལབ་དེ་ཕར་ལབ་དེ་གཅིག་པ་རེད་འདུག་བ། ས་ཆ་ལྡོག་ཕྱོགས་རེད་མ་གཏོགས་པ་གཅིག་པ་གཅིག་རྐྱང་རེད། བྱས་ཙང་འདི་ལ་ཡང་ས་ཆ་ངེས་གཏན་ཅིག་མ་ཡིན་པ། ས་ཆ་གི་མིང་དངོས་སུ་སྟོན་གྱི་མེད་ཙང་། Come here ཟེར་དུས་འདི་ལ་ཤོག་ལབ་དུས་འདི་ལ་ལ་ལབ་དེ་ལ་to དང་in དང་on it གེགས་ཀྱང་གོ་གི་ཡོད་མ་རེད། ཁ་ཐུག་come here ཆགས་ཀྱི་ཡོད་རེད་བ། Come here if you are free. If ཟེར་དུས་གལ་སྲིད་ལབ་ཀྱི་ཡོད་རེད་བ། གལ་སྲིད། གལ་ཏེ། གལ་སྲིད་ཁྱེད་རང་སྟོང་པ་ཡིན་ན་ཨ་ནི་ཚུར་ཤོག My brother. Brother ཟེར་དུས་ཅོ་ཅོ་ལབ་དགོས་རེད་བ། ཅོ་ཅོ། གཅེན་པོ། My brother is སྟོང་ཆ the airport. ངའི་ཅོ་ཅོ་གནམ་ཐང་ལ་ཡོད་རེད། ཨོ་ཡ། at། ང་ཚོ་airport ལ་at ཁྱེར་ཡིན་པ། My brother is at the airport. ངའི་ཅོ་ཅོ་གནམ་ཐང་ལ་ཡོད་རེད། I went a party last night. རེད་བ། I went a party last night. ད་ང་party ཟེར་དུས་ང་ཚོ་ད་སྤྲོ་སྐྱིད་བཏང་བ་ར། Last night ཟེར་དུས་ད་དེ་རིང་ནས་བརྩིས་པའི་གི་ད་ལྟ་བར་དུ་འཛམ་གླིང་འདིའི་ནང་ལ་ད་ལྟ་བར་དུ་བྱུང་བཞག་པའི་གི་མཚན་མོ་མཐའ་མ་དེ་ག་དུས་རེད། ཁ་སང་གི་མཚན་མོ་དེ་རེད་བ། ཁ་སང་དགོང་དག་དེ་རེད། འོ་དེ་ཅན་དེ་ལ་last night ལབ་རེད། ཁ་དགོང་ལབ་དགོས་རེད། ང་ཚོ་བོད་སྐད་ནང་བསྒྱུར་བ་ཡིན་ན་ཁ་སང་དགོང་དག Last night. I went a party last night. ཁ་སང་དགོང་མོ་ང་འདི་ལ་ཕྱིན་ཡིན་པ། གླིང་ག་ལ་ཕྱིན་ཡིན། སྤྲོ་སྐྱིད་ལ་ཕྱིན་པ་ཡིན། འདི་ལ་ག་ལབ་ཀྱི་རེད། ཨོ་ཡ། འདི་ལ་at རེད་དེ་རེད་བ། to ཡ། ད་ག་རེ་ཟེར་ན་དེ། I went at a party last night. ད་འདི་ལ་ག་ཁ་སང་དགོང་མོ་ང་འདི་སྤྲོ་སྐྱིད་ཅིག་ལ་འགྲོ་ཡིན་ད་ལབ་དུས་སྤྲོ་སྐྱིད་ལ་སླེབས་ཚར་བ། ཁྱོད་རང་འགྲོ་ཡིན་ལབ་དུས་སླེབས་ཚར་བ། དེ་བཞིན་འདི་ལ་at རྒྱག་དགོས་རེད། to རྒྱག་གི་མ་རེད་བ། I went at a party last night རེད་བ། ཁ་སང་དགོང་མོ་ང་སྤྲོ་སྐྱིད་ཅིག་ལ་ཕྱིན་པ་ཡིན། ཁྱོད་སླེབས་ཚར་བ་བ་ལ། འགྲོ་ཡིན་ལབ་དུས་སླེབས་ཚར་བ་འདས་པ་རེད་བ། My mom is the third, my mom ཟེར། My room, my room is the third floor. ངའི་ཁང་པ་དེ། ངའི་ཤག་དེ་ཨ་ནི་ཐོག་ས་གསུམ་པའི་སྟེང་ལ་ཡོད་རེད་ད། ཐོག་ས་གསུམ་པའི་ཐོག་ལ་ཡོད་རེད། ཡང་མིན་ན་ཐོག་ས་གསུམ་པ་ལ་ཡོད་རེད། འདི་ལ་ག་ལབ་ཀྱི་རེད། My room is in the third floor. My room is on the third floor. My room is at the third floor. ཡང་མིན་ན་My room is to the third floor. ག་ལབ་ཀྱི་རེད། ཡག་ཤོས་on ལབ་ཀྱི་རེད་བ། ང་ཚོ་floor ཟེར་དུས་ཁང་པའི་གི་བརྩེགས་ཟེར་གྱི་དེ་ལ། ཐོག་ལ་ང་ཚོ་ཞལ་ལག་ཡོད་རྒྱུ་གི་ཁང་ཐོག་དེ་ལ་ལབ་ཀྱི་རེད་བ། ཁང་ཐོག་ལ་ང་ཚོ་གི་on རྒྱག་གི་རེད་བ། In, at གི་རྐྱང་རྒྱག་གི་མ་རེད། My room is on the third floor. Third ཟེར་དུས་གསུམ་པ་ཟེར་གྱི་རེད་བ། Floor, floor ཟེར་དུས་ཐོག་ས་ཟེར་བ། ཁང་ཐོག་ཁང་བརྩེགས། What time do you go work? What time do you go work? ཁྱེད་རང་ཨ་ནི་དུས་ཚོད་ག་རེ་གི་ཐོག་ལ་ལས་ཀ་འགྲོ་གི་ཡོད། ཡ། འདི་ལ་ག་ལབ་ཀྱི་རེད། What time do you go work? འདི་ལ་ག་ལབ་ཀྱི་རེད་ཡ། In, on ག་ལབ་ཀྱི་རེད། ཨོ་ཡ། At ལབ་ཀྱི་རེད་བ། Work ལ་ང་ཚོ་at རེད་བ། What time do you go at work? རེད་བ། འདི་ལ་དམིགས་བསལ་གྱི་ཁྱོད་ག་རེ་ཟེར་ན། ད་ནི་ལས་ཀ་ལ་འགྲོ་ག་རེ་ཟེར་ན་འགྲོ་གི་ཡོད་པའི་གི་རྣམ་པ་དང་། དེ་ནས་ཁྱེད་རང་དྲན་མ་ད་ལྟ་བ་སྤྱིར་བཏང་གི་ཡིན་དུས། ཨ་ནི་ཁྱེད་རང་ནམ་རྒྱུན་འགྲོ་འགྲོ་སྒང་ལ་ལས་ཀ་ལ་སླེབས་སླེབས་སྒང་རེད་བ། ལས་ཀ་ལ་སླེབས་སླེབས་སྒང་ཁྱེད་རང་ལས་ཀ་ལ་ཡོད་ཡོད་སྒང་རེད། ཨ་ནི་དེར་དྲི་བ་དེ་ག་རེ་རེད། ཁྱེད་རང་དུས་ཚོད་ག་རེ་སྒང་ལ་འགྲོ་གི་ཡོད་རེད་ཅེས་བཏང་དུས། ཨ་ནི་ཁྱེད་འདི་ལ་ལས་ཀ་ལ་སླེབས་ཚར་བའི་གི་རྣམ་པ་རེད། རེད་བ། སླེབས་ཡོད་པའི་གི་རྣམ་པ་རེད། ཨ་ནི་དེ་བྱས་ནས་at རྒྱག་དགོས་རེད། to རྒྱག་གི་མ་རེད། What time do you go at work? ཁྱེད་རང་ལས་ཀ་ལ་ནི་ཆུ་ཚོད་ག་ཚོད་སྒང་འགྲོ་གི་རེད། I don't go at work. ང་ལས་ཀ་ལ་འགྲོ་གི་མེད། ར། ག་དེ་ག་ལབ་ཀྱི་རེད། I work ཨ་ནི་སྟོང་པ། With dad. I work ཨ་ནི་ང་ནང་ལ་ཨ་ཕ་མཉམ་དུ་ལས་ཀ་བྱེད་ཀྱི་ཡོད། I work at home རེད་དོ། ང་ཚོ་ནང་ལ་at རྒྱག་ཡིན་པ། I work at home with dad. ཨོ་ཡ། འདི་ཅི་ད། འདི་ནི་ང་ཚོ་ལ་དམིགས་བསལ་གྱི་ཁ་ཤས་ཅིག་ཡོད་རེད་བ། དམིགས་བསལ་གྱི་ཁ་ཤས་ཅིག་ག་རེ་ཡོད་ཟེར་ན། I arrived India many years ago. ང་རྒྱ་གར་ལ་འབྱོར་ནས་ལོ་མང་པོ་ཕྱིན་སོང་། ང་རྒྱ་གར་ལ་འབྱོར་ནས་ལོ་མང་པོ་ཕྱིན་སོང་ལབ་ཡ་དེ་ད་འདི་ལ་ག་ལབ་ཀྱི་རེད། I arrived ག་ལབ་ཀྱི་རེད། True ལབ་ཀྱི་རེད། ག་ལབ་ཀྱི་རེད། True. རྒྱ་གར་ལ་འབྱོར་ཚར་བ་ཡོང་ན། Arrive ཟེར་དུས་འབྱོར་བའི་གི་དོན་རེད། Arrived རྒྱབ་ལ་ED རྒྱབ་དུས་ང་ཚོ་འདས་ཚིག་རེད་བ། འབྱོར་ཚར་བའི། འབྱོར་ཚར་བ་ཡིན་དུས་ཁྱེད་རང་རྒྱ་གར་ལ་སླེབས་ཚར་དུས་འདི་ལ་true རྒྱག་ཡ་མེད་རེད། རྒྱ་གར་རྒྱལ་ཁབ་ཡིན་རེད་བ། འདི་ལ་in རྒྱག་དགོས་ཡ་ལ་སོང་། I arrived in India many years ago. ང་རྒྱ་གར་ལ་ནི་many years ago ཟེར་དུས་ཕྱིན་སོང་ལབ་དགོས་རེད། རེད་བ། ཕྱིན་སོང་ལབ་དགོས་རེད། ད་many years ago ང་རྒྱ་གར་ལ་འབྱོར་ནས་ལོ་མང་པོ་ཕྱིན་སོང་། When did you arrive France? ཁྱེད་རང་ཧྥ་རན་སི་ལ་ག་དུས་འབྱོར་སོང་། ད་འདི་ལ་དྲི་བ་འདས་པ་རེད་དོ། Did ཟེར་དུས་do གི་འདས་ཚིག་ཡིན་པ། ང་ཚོ་དྲི་བ་དུས་འདས་པའི་གི་ང་ཚོ་དུས་འདས་ཚིག་གི་དྲི་བ་བཏང་དུས་ང་ཚོ་གི་སྤྱི་བཏང་གི་བྱ་ཚིག་དེ་འདས་ཚིག་བྲིས། ཨ་ནི་བྱ་ཚིག་བྱེ་བྲག་པ་དེ་ང་ཚོས་ད་ལྟ་བ་རང་བཞག་གི་རེད་བ། དེ་ལ་འདས་ཚིག་བྲིས་ཀྱི་མ་རེད་བ། When did you arrive France? ཁྱེད་རང་ཧྥ་རན་སི་ལ་ག་དུས་འབྱོར་སོང་ལབ་དུས་ཁྱེད་རང་ཧྥ་རན་སི་སླེབས་ཚར་བ། ཡིན་བྱས་ཙང་འདི་ལ་true ལབ་ཀྱི་མ་རེད། ཡ་ཧྥ་རན་སི་རྒྱལ་ཁབ་ཡིན་ཙང་in ལབ་ཀྱི་རེད་བ། ཐོག་དང་གཅིག་པ་གཅིག་རྐྱང་རེད། When did you arrive in France? ཁྱེད་རང་ཧྥ་རན་སི་ལ་ག་དུས་འབྱོར་སོང་། I was tired when I got home. ད་འདི་གཉིས་དེ་དམིགས་བསལ་རེད་བ། འདི་གཉིས་དེ་དམིགས་བསལ་ག་རེ། Got home ཟེར་དང་arrived home ཟེར་དེ་ང་ཚོ་གི་འདི་ནང་ལ་བྱ་ཚིག་ཆགས་ཀྱི་ཡོད་མ་རེད་བ། འདི་ནང་ལ་ག་རེ་ཆགས་ཀྱི་ཡོད་རེད། འདི་ཁོ་རང་ཨ་ནི་ཚིག་ཅིག་ཆགས་ཀྱི་ཡོད་རེད། Arrived home ཟེར་དང་got home ལབ་ཡ་དེ་གཉིས་ཀ་ཚིག་ཅིག་ཆགས་ཀྱི་ཡོད་དུས་འདི་ཚོ་མཉམ་དུ་ཨ་ནི་true དང་འདི་ཚོ་སྐད་ཀྱང་ཡོད་མ་རེད། I was tired. Tired, tired ཟེར་དུས་ཐང་ཆད་པ་རེད་བ། Tired ཟེར་དུས་ཐང་ཆད་སོང་ལ་འདས་ཚིག་རེད། I was tired when I got home. ང་ནང་ལ་སླེབས་དུས་ང་ཧ་ཅང་ཐང་ཆད་སོང་། ནང་ལ་འབྱོར་བའི་སྐབས་དེ་ལ་got home ཟེར་ད་འདི་ང་ཚོ་གི་འདིའི་སྐོར་ལ་ཉི་མ་ང་ཚོ་སློབ་ཚན་ཞུས་ས་རེད་བ། YouTube གི་འདི་ནང་ལ་ཏག་ཏག་ཡི་སློབ་ཚན་ཡོད་རེད། I was tired when I got home. ང་ནང་ལ་འབྱོར་དུས་ཨ་ནི་ཧ་ཅང་ཐང་ཆད་འདུག། I was delighted. Delight ཟེར་དུས་ཡང་ཧ་ཅང་སྐྱིད་པོ་ཟེར་གྱི་ཡོད་རེད། བརྗོད་ལས་འདས་པའི། བསམ་ཡུལ་ལས་འདས་པའི་གི་སྐྱིད་པོ། Delighted, delighted ཟེར་དུས་ཧ་ཅང་སྐྱིད་པོ་ཆགས་སོང་ལབ་དགོས་རེད། I was delighted when I arrived home. དེ་arrived home ཟེར་ཡ་དང་got home ཟེར་ཡ་གི་དོན་དག་གཅིག་པ་རེད་བ། ནང་ལ་འབྱོར་དུས་ལབ་དགོས་རེད། Arrived home. ང་ནང་ལ་འབྱོར་དུས་ཨ་ནི་ང་ཧ་ཅང་ཐང་ཆད་འདུག། ཡང་མིན་ན་ང་ནང་ལ་འབྱོར་དུས་ང་ཧ་ཅང་སྐྱིད་པོ་ཆགས་འདུག་ལབ་ཡ་གི་དོན་དག་འདི་རེད་ར། ད་འདིའི་གི་ང་ཚོ་ག་རེ་རེད། ཨ་ནི་most common prepositions རེད་བ། ཡོངས་གྲགས་ཡོངས་སུ་གྲགས་པའི་གི་ཨ་ནི་ཨིན་ཇི་ནང་གི་preposition གསུམ། ག་རེ་ཟེར། In, on, at དེ་ང་ཚོ་གི་ག་རེ་ལ། ཡུལ་ལ། གནས་དང་ས་ཆ་ལ་སྦྱར་བའི་གི་place ལ་ཡོད་རེད་བ། Place preposition. ཨ་ནི་དེ་ལ་ནི་དེ་རིང་འདི་སློབ་ཚན་དེ་ཡོངས་སུ་གྲུབ་ཚར་བ་རེད། ཁ་སང་ཉིན་གསུམ་གྱི་ནང་ལ་ང་ཚོས་རེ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 ་ཞུས་ནས་ངོ་སྤྲོད་ཞུས། དེ་རིང་འདི་ནས་ཨ་ནི་ང་ཚོ་ཡིག་ཚད་ཀྱི་རྣམ་པ་ཅིག་འགྲོ་ཚར་རེད། ད་སང་ཉིན་ནི་ང་ཚོ་སང་ཉིན་ཟེར་དགོས་ར། ད་ཐེངས་རྗེས་མའི་གི་སློབ་ཚན་འདི་ནང་ལ་ང་ཚོ་ག་རེ་ཡིན་ནའི་དེ་ག་རང་ཡིན་པ་ལ། In, on, at ད་ག་རང་ཡིན་པ་ལ། ཨ་ནི་ང་ཚོ་དུས་ལ་སྦྱར་ནས་དུས་ཀྱི་prepositions། ད་དཔེར་ན་ང་ཚོ་རེད་བ། ང་རྒྱ་གར་ལ་ཡོད། ང་ཆུ་ཚོད་3པའི་ཐོག་ལ་ཇ་འཐུང་གི་ཡོད། འདི་ལ་ཡང་ལ་ལ་ཡང་སླེབས་ཀྱི་འདུག་བ། ར། ང་སྐར་མ་5ཡི་ནང་ལ་སླེབས་ཀྱི་ཡིན། ནང་ལ་ནི་སླེབས་ཀྱི་འདུག་བ། དུས་ཐོག་ཏུ་ཤོག་ཨ་ལ་ཡི་ཐོག་ལ་སླེབས་ཀྱི་འདུག་བ། དེ་བཞིན་ས་ཆ་ལ་བེད་སྤྱོད། འདི་ཚོ་ས་ཆ་དང་དུས་ལ་བེད་སྤྱོད་བཏང་དུས་ང་ཚོ་ཚིག་འདྲ་བོ་འདྲ་བེད་སྤྱོད་བཏང་གི་ཡོད་རེད། སྐར་མ་5ཡི་ནང་ལ་ར། ཆུ་ཚོད་3པ་ལ་ར། དུས་ཐོག་ཏུ་ཟེར་ན། འདི་ནི་ང་ཚོ་ཏག་ཏག་ཐོག་དང་ནང་དང་ལ་ཟེར་ནས་ཚང་མ་བེད་སྤྱོད་གནང་གི་འདུག་བ། བྱས་ཙང་ད་ག་རང་དེ་prepositions ལབ་ཡ་དེ་ཨ་ནི་ང་ཚོ་གི་ཚད་ཐུབ་སྟོན་བྱེད་རེད། ཚད་ཐུབ་དེ་ང་ཚོ་གནས་ལ་ཚད་ཐུབ་སྟོན་ཡ་གཅིག་དང་དུས་ལ་ཚད་ཐུབ་སྟོན་ཡ་གཉིས་ཡོད་རེད་བ། ད་གནས་ལ་ཚད་ཐུབ་སྟོན་ཡ་གཅིག་is, at, on, in དེ་ང་ཚོ་གི་དེ་རིང་དེ་སློབ་ཚན་དེ་ཡོངས་སུ་མཇུག་ད་འགྲུབ་འགྲོ་གི་ཡོད་རེད། ད་ཐེངས་རྗེས་མའི་སློབ་ཚན་ནང་ལ་ང་ཚོ་གི་time རེད། ད་time prepositions དུས་ལ་སྦྱར་ནས་ཨ་ནི་in, on, at བེད་སྤྱོད་བཏང་སྟངས་དེ་རེད། དེའི་རྗེས་ལ་ཨ་ནི་ཁྱེད་རང་གི་prepositions དེ་གང་ལ་གང་འཚམ་ཤེས་འགྲོ་གི་ཡོད་རེད་ད། རེད་བ། ལགས་སོ། དེ་ནི་ད་དེ་རིང་གི་སློབ་ཚན་དེ་རང་ཡིན། ཐེངས་རྗེས་མའི་སློབ་ཚན་ནང་མཇལ་ཆོག། ལྷན་རྒྱས་སྐུ་ཁམས་བཟང་།